གི་དེ་རིང་གི་བརྗོད་གཞི་དང་ཁྱད་མེད་མ་སོང་ན་ངས་ཀྱི་ཚོར་བ་འདྲ་བོ་འདི་ག་རེ་ག་ལ་བཤད་དགོས་བསམ་བསམ་རུ་དྲན་པ་ཡིན་ན། ད་རེས་ཅིག་གི་ཨ་རི་དང་ཁེ་ན་ཌ་ནང་ལོགས་ལ་ད་དམིགས་བསལ་གྱི་ཨ་རི་ནང་ལོགས་ལ་བཀའ་ཤག་ས་སྤྱི་འཐུས་རྣམ་པ་ཚོ་དང་འདི་ཚོ་མང་པོ་ཅིག་བོད་དོན་རྒྱབ་སྐྱོར་བ་དང་འདི་ཚོ་ད་བོད་དོན་སྒང་ལོགས་ལ་ཡང་ཚོགས་འདུ་བསྡུ་རུབ་འདི་སྒང་ལོགས་ལ། སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་ལགས་ཀྱིས་གཅིག་སྒྲིལ་གྱི་སྐོར་ལ་ཡང་མང་པོ་ཅིག་གསུངས་གནང་གི་འདུག་ཨ་ནི་འདི་སྒང་ལོགས་ལ་རང་ཉིད་སོ་སོ་གི་ཚོར་བ་འདྲ་བོ་ཅིག་སྤུངས་ན་བསམ་ས་འདྲ་བོ་ཅིག་དྲན་སོང་ར། ད་གང་ལྟར་སྤྱི་འཐུས་སྒྲོལ་མ་ཚེ་རིང་གི་གསུང་སྟངས་འདྲ་བོ་བྱས་པ་ཡིན་ན་གཅིག་སྒྲིལ་གྱི་ངོ་བོ་འདི་ད་གཅིག་གི་མ་ཆགས་ཡ་གི་རྒྱུ་མཚན་གཙོ་བོ་འདི་སྤྱི་ཚོགས་དྲ་ལམ་ནང་ལ་ད་མི་དོན་རྐྱེན་མང་དྲགས་པའི་རྐྱེན་གྱིས་ཆགས་རེད་གཏོང་དུ་གསུངས་ཡོང་གི་འདུག་ར། ད་ངས་ང་རང་གི་བསམ་ཚུལ་ནང་ལ་ག་རེ་འདྲ་བོ་དྲན་གྱི་འདུག་ལབ་པ་ཡིན་ན། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཚོགས་གཙོ་གཞོན་པ་ཡིན་པའི་ཆ་ནས། ང་རང་ཚོ་སྤྱི་ཚོགས་ངོ་དེབ་ནང་ལོགས་ལ་ཨ་ནི་དོན་ཅིག་མ་བཤད་བསྡད་མཁན་གྲངས་ཀ་བརྒྱབ་པ་ཡིན་ན་གྲངས་ཀ་མ་ཐེ་བ་དེ་འདྲ་མང་པོ་ཞེ་པོ་དེ་འདྲ་གང་ཡང་ཡོད་མ་རེད། ད་གང་ལྟར་ཅིག་གི་གྲངས་ཀ་རོ་བརྒྱབ་པ་ཡིན་ན་མི་10་12་མ་ཞིག་ཡོད་མ། འདི་ཡང་མིང་བོས་བྱས། ཚོགས་གཙོ་གཞོན་པ་ཅིག་ཡིན་པའི་ཆ་ནས་དེ་ཚོ་གི་བཀའ་མོལ་གནང་སྟངས་འདི་གིས་ད་ང་ཚོ་གཅིག་སྒྲིལ་ཆགས་ཀྱི་མི་འདུག་བྱས་བྱས་མིང་བོས་བྱས་གསུང་ཐུབ་པ་ཡིན་ན་འདི་ལན་པ་ཅིག་འདུག་བསམ་ས་ར་བ་ཅིག་གཅིག་འདི་འདྲ་ར་བ་ཅིག་དྲན་སོང་ར་བ། གཉིས་པ་འདི་མོ་རང་གིས་གཅིག་སྒྲིལ་གྱི་སྐོར་ནང་ལོགས་ལ་བཀའ་མོལ་ཅིག་གནང་ཡོང་དུས་གཅིག་སྒྲིལ་དགོས་ཀྱི་ཡོད་ན་འགོ་ནས་མར་བཀའ་མོལ་གནང་སྟངས་དང་འགོ་ནས་མར་ཕྱག་ལས་གནང་སྟངས་འདི་འདྲས་ཅིག་གི་བཟང་སྤྱོད་ཅིག་དང་ལྷག་བསམ་རྣམ་དག་ཅིག་སྒང་ནས་འགྲོ་བ་ཡིན་ན་མི་མང་རང་དབང་མེད་པར་གཅིག་སྒྲིལ་ཆགས་ཀྱི་རེད་བསམ་ས་ར་བ་ཞིག་དྲན་གྱི་ཡོད། ད་འདི་དྲན་ཡོང་དུས་ཙམ་པ་མོ་རང་གིས་ཨ་རིའི་ནང་ལོགས་ལ་དྲི་བ་དྲིས་ལན་ཅིག་གི་སྐབས་ནང་ལོགས་ལ་ཨ་ནི་ལན་འདེབས་ཅིག་བསྐྱོན་ཡོང་དུས་ཙམ་པ་ད་སྤྱི་འཐུས་གོ་ཚང་འབའ་པ་བློ་བཟང་དཔལ་ལྡན་གྱིས་གསུངས་པ་ནང་བཞིན་རེད། ཁོ་རང་གིས་མི་ཁ་ཤས་ཅིག་ལ་ཡ་ཁེ་ཕན་སྤྲད་ཡ་ཅིག་དང་མི་ཁ་ཤས་ཅིག་ལ་ཡ་ཅིག་གི་གྱོང་སྤྲད་ཡ་ལ་སོགས་པ་འདྲ་བོ་དེ་འདྲའི་ཅིག་གི་བཀའ་མོལ་གནང་ཡོང་དུས་དེ་འདྲའི་ཅིག་ངོས་ནས་ནི་གཅིག་སྒྲིལ་ཆགས་ཡ་དེ་སྐད་དཔེ་མ་སྲིད་ཁག་པོ་རེད། ག་རེ་ཟེར་ལབ་ན་མོ་རང་གིས་དང་པོ་དེ་ལ་ག་རེ་གསུང་གི་འདུག་ལབ་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཞབས་ཕྱི་འདི་ལ་ཡ་མཐོང་སྤྲད་རྗེས་སྲིད་སྐྱོང་བྱས་ནས་བོད་མ་ཐུབ་པའི་རྒྱུ་མཚན་ག་རེ་ཡིན་ན་འདི་ངས་ང་དྲི་བ་ཡིན་ཟེར་ཚེ་མར་ཅིག་བཀོད་ཡོང་དུས། སྲིད་སྐྱོང་བྱས་ནས་བོད་མ་དགོས་པ་ང་རང་འདྲ་བོ་ཅིག་ཡིན་ན། ཁོ་རང་འགྲོ་ལུགས་འགྲོ་སྟངས་དང་རྩ་ཁྲིམས་ཀྱི་ངོ་བོ་དངོས་གནས་དྲང་གནས་བྱས་པའི་ཐོག་ནས་སྲིད་སྐྱོང་ཆགས་ཡོད་མ་རེད། འདི་ཆགས་མེད་ཡོང་དུས་ཙམ་པ་ང་ཚོ་ངོས་ནས་ནི་ང་རང་འདྲ་བོ་ཅིག་ངོས་ནས་ནི། ཨ་ནི་སྲིད་སྐྱོང་བྱས་ནས་བོད་ཐུབ་ཀྱི་མི་འདུག་ད་ལན་དེ་རེད་བ། མོ་རང་གི་དྲི་བ་ཡིན་བྱས་བྱས་ང་ཚོ་ལ་མར་ཅིག་དྲི་བ་ཞིག་བཏང་ཡོད་འདུག་སྐབས་དེ་དུས་མོ་རང་གི་མི་འབོར་འདུ་འཛོམས་དཀྱིལ་ལ་དྲི་བ་བཏང་ད་ཡིན་ན་དྲི་བ་འདི་ལྷག་པར་དུ་ང་ཚོ་སྒང་ལ་རེད་འདུག་བསམ་ས་རེ་ཞིག་དྲན་སོང་། ང་འདྲ་བོ་ཅིག་ན་ང་སྒང་ལ་རེད་འདུག་འདྲ་བོ་ཞིག་དྲན་སོང་། སོང་ཙང་ང་རང་འདྲ་བོ་ཅིག་ཡིན་ན་དུས་རྟག་ཏུ་ཁོ་རང་ལ་ཡང་སྲིད་སྐྱོང་བྱས་རྗེས་བོད་ཐུབ་ཡ་མི་འདུག་བྱས་རྗེས་ལན་འདེབས་གཅིག་དེ་ཡིན་ར། ལན་འདེབས་གཉིས་པ་འདིའི་ནང་ལོགས་ལ་ད་དེང་སང་ང་ཚོ་མི་ཁ་ཤས་ཅིག་གིས་ཡ་ཁོ་རང་ཚོ་གཞུང་ཞབས་ནང་ལ་ལས་བྱེད་ཡིན་བྱས་ནས་ད་ཡང་ག་རེ་བོ་སི་ཊོན་རེད་དེ་འདྲས་གཅིག་ནང་ལོགས་ལ་ཁོ་རང་བདེ་སྲུང་གི་ལས་བྱེད་ཞེ་པོ་བྱས་པ་ཡ་ནི་ལོ་གཅིག་ནང་ལོགས་ལ་སྐུ་ངོ་སྤེན་པ་ཚེ་རིང་གིས་ཞེ་པོ་ཅིག་བྱས་སོང་། གཅིག་བྱས་སོང་། གཉིས་བྱས་སོང་། ཨ་ནི་ང་ཚོ་གཅིག་མང་པོ་ཅིག་ཁོ་རང་གྲོངས་ཡོང་གི་འདུག་རེད་བ། ཁོ་རང་གིས་ཧ་ལམ་མ་སོང་ན་ཁོ་རང་གིས་དཀོན་མཆོག་གསུམ་མ་གའི་གཞུང་ཞབས་ནང་ལ་བཞུགས་པ་གི་བརྒྱུད་རིམ་འདི་དང་ད་ལྟའི་སྐབས་ཀྱི་བཀའ་མོལ་གནང་སྟངས་ནི་བྱས་པ་ཡིན་ན་བཀའ་མོལ་འདི་ཚོ་གཅིག་གི་ཏག་ཏག་ར་བ་རྩ་བ་རང་བསྡད་ཀྱི་མི་འདུག་བསམ་ས་ར་བ་ཞིག་དྲན་གྱི་ཡོད་རེད་བ། གང་ཟག་སྤྱི་འཐུས་སྒྲོལ་མ་ཚེ་རིང་གི་གསུང་སྟངས་འདི་ད་ལྟ་ཆོལ་ཁ་གསུམ་འཁྲུག་གི་ཡོད་མ་རེད། མི་མང་ཚང་མ་ཡག་ཐག་ཆོད་ཡོད་རེད་ཟེར་ཏེ་ཡག་ཐག་ཆོད་ཡོད་ཁོ་ར་ཡོད་མ་རེད། འདི་ང་ཚོ་ཁ་ཡོད་ལག་ཡོད་མཐོང་བསྡད་ཡག་ཅིག་དང་གོ་བསྡད་ཡག་ཅིག་རེད། ས་ཁ་སང་ནས་བཤད་དགོས་ཀྱི་ཡོད་རེད་བ། དེའི་སྐབས་ནང་ལ་སྤྱི་འཐུས་སྒྲོལ་མ་ཚེ་རིང་གིས་2026་གི་འོས་བསྡུ་གི་ས་ག་ར་སྐད་འབོད་ཟེར་ན་མི་འདུག་མགྲོན་འབེབས་ཟེར་ན་མི་འདུག་ཨ་ནོན་སི་མེན་ཊི་ག་རེ་ཡིན་ན་ཨ་ནི་ནས་འགོ་བཙུགས་ནས་འགྲོ་གི་འདུག་སྤྱི་འཐུས་སྒྲོལ་མ་ཚེ་རིང་རེད། སྤེན་པ་ཚེ་རིང་རེད། ཁོ་རང་ཚོ་ཚང་མ་གི་ད་ལྟ་ནས་འགྲོ་གི་འདུག་དེའི་ནང་ལོགས་ལ་དབུས་གཙང་མི་མང་ཤོས་ཅིག་གི་འཆར་གཞི་ལེན་རྗེས་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་ཕལ་ཆེར་སྲིད་སྐྱོང་འཁེལ་བ་འདི་དབུས་གཙང་གི་འདི་ང་ཚོ་གིས་དུས་རྟག་ཏུ་བཤད་བསྡད་ཀྱི་ཡོད་རེད། མི་འབོར་གྱི་ཐོག་ནས་ཡིན་ན་རེད། ད་ག་འདྲ་ལྷག་བསམ་རྣམ་དག་གི་ཐོག་ནས་ཡིན་ན་རེད། 2011་ནས་16་22་བར་དུ་ན་རུ་སྐུ་ངོ་བློ་བཟང་སེང་གེ་ཨ་ནི་སྲིད་སྐྱོང་འཁེལ་བ་འདི་དབུས་གཙང་མི་མང་གིས་དངོས་གནས་དྲང་གནས་སྐུ་ལས་བསྐྱོན་ཡོད་རེད། བསམ་ཤེས་ཡག་པོ་བྱས་ཡོད་རེད། དྲང་པོ་དྲང་བཞག་བྱས་ཡོད་རེད། འདི་ང་ཚོ་གིས་བཤད་བསྡད་ཀྱི་ཡོད་རེད། ཡིན་ན་ད་ལྟ་སྤྱི་འཐུས་སྒྲོལ་མ་ཚེ་རིང་གི་གསུང་སྟངས་བྱས་པ་ཡིན་ན་ཨ་ནི་ངག་དབང་མཁྱེན་རབ་ལགས་རེད། བསྟན་འཛིན་ལུང་རྟོགས་ལགས་རེད། བསྟན་འཛིན་ཡེ་ཤེས་རེད། ང་རེད། ཚེ་བརྟན་དོན་གྲུབ་ལགས། ང་ཚོ་འདྲ་བོ་ཅིག་ལ་ཡང་དམའ་འབེབས་བྱེད་ཡག་ཅིག་དང་སྤེན་པ་ཚེ་རིང་ལ་ཡང་མཐོང་སྤྲད་ཡག་གི་རྣམ་པ་འདྲ་བོ་བྱས་རྗེས་བཀའ་མོལ་གསུངས་ཡོད་འདུག་ཨ་ནི་འདི་ཚོ་ངོ་ན་ནི་ཁོ་རང་གི་གཅིག་སྒྲིལ་གྱི་བཀའ་སློབ་འདི་ངོ་ཙམ་དང་ད་ང་ཚོ་བོད་པའི་གི་ད་ལྟ་འདི་ག་རེ་ཟེར་བ་འདི་མ་དེ་དང་མ་སོང་ན་ངོ་ཙམ་བསྟན་པ་རྐྱང་རྐྱང་ཅིག་རེད་ཤག་རྣམ་དབྱེ་དང་པོ་ངོ་ཙམ་བསྟན་པ་གཅིག་པོ་ཅིག་རེད་ཤག་སོང་ཙང་འདི་འདྲའི་ཅན་བཀའ་མོལ་ཡར་དབུས་ལ་བཞུགས་མཁན་ཚོ་གི་བཀའ་མོལ་འདི་འདྲའི་གནང་བ་ཡིན་ན་གཅིག་སྒྲིལ་ལ་ར་བ་རྒྱག་ཡ་ཞེ་དྲག་ཞེ་དྲག་ལྷག་ཡོད་མ་རེད་བསམ་ས་ར་བ་ཞིག་དྲན་གྱི་ཡོད། ཨ་ནི་ངག་དབང་མཁྱེན་རབ་ལགས་ཡང་ད་ལྟ་ཕྱག་ལས་ལ་ཡོད་དུས་ཙམ་པ་ཡང་ངག་དབང་མཁྱེན་རབ་ལགས་དགོངས་ཚུལ་ག་འདྲ་ར་བ་ཞིག་སླེབས་སོང་དེ་ཅིག་གསུངས་བཞག་ན་བསམ་ས་ར་བ་ཞིག་དྲན་གྱི་འདུག་ད། གཏམ་ཚེ་ལགས་དང་ང་ཚོ་ཕལ་ཆེར་ཅིག་གི་སྐད་ཆ་བཤད་དུས་ཀ་ནས་བཤད་སྟངས་མ་འདྲ་བ་རེད་མ་གཏོགས། ཨ་ནི་བསམ་ཚུལ་མང་ཆེ་ང་ཚོ་མཐུན་པ་རེད། ག་རེ་ཟེར་ན། ད་ལྟ་སྤྱི་འཐུས་ང་རང་ཚོ་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ཁོ་རང་གིས་འདི་སྐབས་ལ་ཡ་ལན་ཚ་བོ་ཞེ་པོ་ཅིག་བསྐྱོན་སོང་བ། ཨ་ནི་ལྷག་པར་དུ་ད་ལྟ་ནིའུ་ཡོག་ལ་ད་ལན་ཡག་ག་ཅིག་ལ་དྲི་བ་བཏང་མཁན་ཚང་མ་ལ་ཅིག་དུས་ཚོད་ཡག་པོ་འདྲ་བོ་ཅིག་བྱས། ཨ་ནི་དྲི་བ་འདི་ཚང་མ་འདྲ་བོ་ཞིག་བཏང་ཡ་རག་ད་ཡག་ཤོས་འདི་རེད་བ། རེད་བ། བདེ་བོ་འདྲ་བོ་ཅིག་འདི་བྱུང་སོང་། ཡིན་ན་ཡང་ད་ལྟ་གཏམ་ཚེ་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་ལྟ་སྤྱི་འཐུས་ཚོགས་གཞོན་འདི་གིས་གཏམ་བཤད་གནང་ཡོང་དུས་ག་ནས་ཅིག་གི་ད་ཟུར་འདི་བ་གཅིག་ནི་ད་ལྟ་སྤྱི་འཐུས་གོ་བོ་བློ་བཟང་ཕན་བདེ་གིས་གསུངས་པ་ནང་བཞིན་ཅིག་གཞན་པ་ལ་ཡ་ཅིག་ཚིག་ཞུ་ཡས་དང་། ཨ་ནི་འདི་འདྲ་བྱེད་བསྡད་དུས་ག་ནས་གཅིག་སྒྲིལ་ལ་དངོས་གནས་སྔོན་མ་འོས་བསྡུའི་སྐབས་ལ་ཡིན་ན་ཡང་འདིའི་རིགས་འདི་ཚོ་གྲལ་ཁ་འདི་ཚོ་གིས་ཨ་ནི་ཟུར་ལ་པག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 ་མང་པོ་བཤད་བྱས་རེད་བ། ཁོ་རང་ཚོ་དཀའ་ལས་མང་པོ་བརྒྱབ་ཡོད་རེད། ད་ད་ལྟ་དེ་གི་སྒང་ལ་བསྡད་དུས་ག་ནས་འདྲ་ཆགས་པོ་འདྲ་བོ་བཤད་ཁ་བྱེད་ན་ཡང་། ཨ་ནི་གོ་བོ་བློ་བཟང་ཕན་བདེ་གིས་གསུངས་པ་ནང་བཞིན་རེད། ཕ་དེ་ཡིན་མདོག་ཁ་པོ་བཤད་ཁ་བྱེད་དགོས་རེད། ཡིན་ནའི་རྩ་བ་དེ་ལ་རུས་བསྡད་པ་དེ་ཨ་ནི་སྐད་ཆ་གོ་བ་ལེན་ན་ཤེས་ཐུབ་ཀྱི་རེད་བསམ་གྱི་འདུག་མི་མང་གིས་རེད་བ། ཡིན་ན་ཡང་ད་ལྟ་དེ་སྲིད་སྐྱོང་ལ་ནི་ང་ཚོ་འབོད་མ་ཐུབ་ཡས་དེ་ཨ་ནི་ཁོ་རང་གིས་ད་ལྟ་གཏམ་བཤད་གཅིག་ནང་ང་གད་མོ་གཅིག་ག་རེ་ཤོར་སོང་ལབ་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བདམས་ཐོན་སྲིད་སྐྱོང་ལབ་ནས་འདི་གསུངས་ཡོད་རེད། ང་ཚོ་ཚང་མས་ཧ་གོ་གི་རེད། ཡིན་ན་ཡང་བདམས་ཐོན་སྲིད་སྐྱོང་གསུངས་ཡོང་དུས་ཙམ་པ་ལ། ད་ང་ཚོས་ཀྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་དགོངས་པ་དང་འདི་འདྲ་འདི་རེད་འདི་མ་རེད་ཟེར་ན་ང་ཚོ་བཤད་ཐུབ་ཀྱི་མ་རེད་དེ། ཡིན་ན་ཡང་ང་རང་གི་གོ་བ་ལེན་སྟངས་འདྲ་བོ་བྱས་པ་ཡིན་ན། བདམས་ཐོན་སྲིད་སྐྱོང་ལ་ད་མི་མང་གིས་བདམས་ནས་ཐོན་བཞག་རྒྱུ་གི་སྲིད་སྐྱོང་ཅིག་ཆགས་བསྡད་ཀྱི་ཡོད་རེད་གསུངས་ཡོང་དུས་ཀ་ནས་དོན་དུ་ཁྲིམས་དང་མཐུན་པའི་སྲིད་སྐྱོང་མ་ཡིན་པ་ཅིག་ད་ང་རང་གོ་བ་ལེན་གྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཨ་ནི་འདི་གཅིག་རེད། ཨ་ནི་ཁོ་རང་གིས་ད་གཅིག་ཁ་སང་ཉེ་ཆར་རང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བརྟན་བཞུགས་སྐབས་ལ་ཡ་བཀའ་སློབ་གནང་རྒྱུ་འདི་ཨ་ནི་ཟིན་བྱས་ཡང་ད་ན་ཁ་སང་ང་འདི་ཐད་གཏོང་འདི་མཇལ་བ་ཡིན་རོ། ཐད་གཏོང་བཏང་ཡོང་དུས་མཇལ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུངས་བཞག་པ་དེ་ཁོང་ཚོས་གོ་བ་དཔེ་སྡུག་ཅག་ལེན་གྱི་འདུག་ཚིག་གང་ག་ག་བ་ག་ས་འཐེན་བྱས་འགྲོ་གི་འདུག་རོ། དེ་ཡིན་དུས་ཀ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ག་རེ་གསུངས་ཡོད་རེད་ཟེར་ལབ་པ་ཡིན་ན། ད་དམངས་གཙོ་འདི་ཁོ་རང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མར་གསོལ་རས་གནང་བྱས་ད་ཡག་ཐག་ཆོད་འགྲོ་གི་ཡོད་རེད། ད་འདི་ནང་ལོགས་ལ་ཅིག་ཁྲིམས་ཞིབ་པ་རེད། ཨ་ནི་གྲོས་ཚོགས་རེད། ཨ་ནི་སྲིད་སྐྱོང་འདི་ཚོ་ཡག་ཐག་ཆོད་འགྲོ་གི་ཡོད་རེད་གསུངས་ཡོང་དུས་ཙམ་པ་ལ་སྤྱི་ཡོངས་ཀྱི་ཆ་ནས་གསུངས་རེད་མ་གཏོགས་ཅིག་ད་ལྟ་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ལ་རྩ་ནས་ལབ་ཀྱི་ཡོད་མ་རེད། ད་འདི་ཡང་ཁོའི་གི་མ་རབས་ཤིག་འདུག་འདི་ག་རེ་ཟེར་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་བཀའ་མོལ་གཅིག་གསུངས་ཡོང་དུས་ཀ་ནས་ཨ་ནི་འདི་ཚོ་ཕར་འཐེན་བྱས་མེད། ཚིག་ཡར་འཐེན་མར་འཐེན་བྱེད་འདུག་འདི་ང་ཅེས་དགའ་མ་སོང་། ག་རེ་ཟེར་ན་འདི་ཚོ་རིགས་འདི་ཚོ་གྲལ་ཁ་འདི་ཚོ་ཨ་ནི་སྤྱི་པའི་གི་འགན་འཁྱེར་གྱི་ཡོད་ལབ་ནས་ཡ་གི་སྒང་ལ་ཡིན་མདོག་ཁ་པོ་འདྲ་ཆགས་པོ་བྱས་ནས་བཤད་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གི་ནང་ལ་རུས་པ་ཡིན་པ་དེ་དེ་ག་རང་གི་རྟགས་སྟོན་གྱི་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ག་རེ་གསུངས་པ་ཡིན་ན་དེ་ལ་ཨ་ནི་ཅིག་ཟིན་བྱས་ཨ་ནི་སྐད་རྒྱག་ནས་ཞེ་དྲག་འགྲོ་ཡ་ཡོད་མ་རེད་བསམ་གྱི་འདུག་འདི་ཚོ་གི་དཀྲུག་གི་ཡོད་རེད་ཞུ་ཡ་ཡིན་རེད་བ། རེད་བ། འོ་འདི་བསམ་ཚུལ་འདི་འདྲ་འདྲ་བོ་ཅིག་ཡིན། ལགས་སོ་ལགས་སོ། ངག་དབང་ལགས་ནི། དེ་དང་མཉམ་དུ་ལ་ད་རེད། ད་ང་ཚོ་ད་ལྟ་ངག་དབང་མཁྱེན་རབ་ལགས་འདྲ་བོ་བྱེད། ང་འདྲ་བོ་བྱེད། ང་ཚོ་སུ་འདྲ་བོ་བྱེད་ཡིན་ན་རེད་བ། ད་ལྟ་ཐུག་ཐུག་ནང་ལོགས་ལ་ང་རང་ཚོ་སྒེར་དོན་ལས་ལྷག་ཙམ་ཅིག་གི་སྤྱི་པ་རང་བསམ་བློ་བཏང་བྱས་གདོང་གཏད་བྱས་སོ་སོ་འགན་འཁྱེར་བྱས་སྐད་ཆ་བཤད་བསྡད་ཀྱི་ཡོད་མ་གཏོགས། ཡང་ཁོ་ཚོ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་རེ་ཟུང་ཅིག་ཡོད་རེད། ད་ང་རང་ཚོ་འདྲ་བོ་བྱས་ན་སྲིད་སྐྱོང་ག་བ་འདྲ་བོ་ཅིག་ཕེབས་པ་ཡིན་ནའི་ད་ཁྱེད་རང་ཚོ་གི་སྲིད་སྐྱོང་ལབ་དགོས་རེད་ཟེར་ཅིག་ཨུ་ཚུགས་རྒྱག་དགོས་རེད་བ། སོང་ཙང་ང་འདྲ་བོ་བྱས་ན་ད་ལྟ་བར་དུ་ནང་ལོགས་ལ་ཐོག་མ་འདིའི་ནང་ལོགས་ལ་ཅོ་མིང་འདུག་བྱས། དེ་རྗེས་ལ་ཅོ་ཧམ་པ་ཚེ་རིང་བྱས་ཅིག་ལབ་བསྡད་ཀྱི་ཡོད། སོང་ཙང་ད་ལྟའི་སྐབས་ནང་ལོགས་ལ་ཅོ་ཧམ་པ་ཚེ་རིང་ག་བ་འདྲ་བོ་ཅིག་སླེབས་པ་ཡིན་ན་རེད། ང་རང་ཚོ་གི་གདོང་བསྟན་བྱས་ཁོ་རང་མདུན་ལ་ཡར་སླེབས་བྱས། གང་ལྟར་གནས་ཚུལ་ག་རེ་འདྲ་བོ་ཅིག་ཡིན་ན་ང་རང་ཚོ་དྲི་བ་དྲི་གི་ཡོད། དེ་ག་ནང་བཞིན་ཅིག་གི་ད་ལྟའི་སྤྱི་ཚོགས་ནང་ལོགས་ལ་ཅིག་མང་པོ་ཅིག་གི་རྒྱུ་མཚན་མེད་པ་དང་གཞི་མེད་ཀྱི་སྐད་ཆ་དེ་འདྲ་སྤྱི་ཚོགས་དཀྲུག་ཡག་གི་སྐད་ཆ་བཤད་བསྡད་མཁན་དེ་ད་ཚོ་ཨ་རི་ནང་ལོགས་ལ་ད་ང་ཚོ་སྤྱི་འཐུས་མཁན་པོ་ཀར་སྟག་དངོས་གྲུབ་བསོད་ནམས་མཁན་པོ་ཀར་སྟག་གིས་ཨ་ནི་མིང་ཁོ་རང་བོས་བྱས། ཐུབ་བསྟན་ཐོགས་མེད་ལགས་ཁྱེད་རང་ལ་དོགས་པ་ག་རེ་འདྲ་བོ་ཅིག་ཡོད་ན་ང་བསྡད་ཡོད། ད་དུང་ཡིན་ན་བསྡད་ཀྱི་ཡོད། ཁྱོད་རང་ཟུར་དུ་འབྲེལ་བ་བྱས་ན་འགྲིག་གི་ཡོད། ད་ལྟ་འདིར་ཕེབས་འདོད་ན་དྲི་བ་བཀོད་ན་འགྲིག་གི་རེད་ཟེར་ནས་གསུངས་ཡོང་དུས་ཙམ་པ། དེ་ཚོ་དངོས་གནས་དྲང་གནས་ད་དབྱིན་ཇི་སྐད་དང་མ་སོང་ཊེན་སི་པེ་རེན་ཊི་རེད། ཕྱི་གསལ་ནང་གསལ་རེད་བ། ཁོ་རང་དངོས་གནས་དྲང་གནས་བྱས་པ་ཡིན་ན་ཁོ་རང་ལ་ཡང་མི་མང་དཀྱིལ་ལ་མང་པོ་བཤད་ཡ་འདུག་བ། གཅིག་གཅིག་གཅིག་འགྲིག་མ་སོང་། གཉིས་གཉིས་འགྲིག་མ་སོང་། ད་མིང་ཁོ་རང་མི་ཁོ་རང་མངོན་སུམ་མདུན་ལ་སླེབས་ཡོང་དུས་ཡང་དྲི་བ་དྲི་ག་སླེབས་མི་འདུག་བ། བཅར་ཐུབ་ཀྱི་མི་འདུག་བ། སོང་ཙང་ངས་ཀྱི་ཨ་ད་བཤད་ཡ་འདི་ང་ཚོ་གྲངས་ཀ་བརྒྱབ་པ་ཡིན་ན་མི་རྩིས་མ་ཐེབས་ཡ་གཅིག་གང་ཅིག་ཡོད་མ་རེད། ད་དབྱེ་བ་དཔེ་ཤེས་པ་བྱེད་དགོས་དགོས་ར། སྤྱི་འཐུས་ཚོགས་གཞོན་ཅིག་རེད་བ། ཁོ་རང་དངོས་གནས་ལྷག་བསམ་རྣམ་དག་གིས་བོད་སྤྱི་པའི་རང་སྒང་ལོགས་ལ་བསམ་བློ་བཏང་། བོད་མི་རིགས་ག་རང་ལ་ཡ་ཞེན་ཁོག་ཅིག་ཡོང་མཁན་གྱི་མི་ཅིག་གིས་ད་འདི་འདྲ་ཕྱོགས་ཞེན་གྱི་འགན་ཅིག་འཁྱེར་ནས་བཞུགས་མཁན་ཅིག་ཡིན་ན། མི་འདི་གི་སྐད་ཆ་བཤད་པ་འདི་གི་སྤྱི་ཚོགས་འཁྲུག་གི་འདུག་མི་འདི་གི་བཤད་པ་འདི་གི་འཁྲུག་གི་འདུག་དེ་བྱས་ཚེ་མིང་བོས་ནས་གསུང་ཐུབ་པ་ཡིན་ན་ཡག་པོ་ཡོད་རེད། ང་ཚོ་འདྲ་པོ་བྱས་ན། ངག་དབང་མཁྱེན་རབ་ལགས་ཡིན་ན་རེད། ང་འདྲ་པོ་བྱས་ན་ང་རང་གི་སྐོར་ནང་ལ་ངེད་ཀྱི་ལྷ་སུས་འགྲེལ་བཤད་རྒྱག་གི་རེད་བ། སོང་ཙང་ང་འོས་བསྡུ་སྐབས་ནས་ཡར་བཞེངས་མི་ཡིན་ལངས་རྒྱུ་མི་གཅིག་ཡིན། སོང་ཙང་ང་འདྲ་པོ་བྱས་ན། སྲིད་སྐྱོང་སྤེན་པ་ཚེ་རིང་ཁོ་རང་གིས་2016ནང་ལོགས་ལ་ཡར་བཞེངས་དུས་ནས་བཟུང་ནས་ད་ལྟ་2022ལ་དམིགས་བསལ་ནང་ལོགས་ལ་ཁོ་རང་གིས་མ་འགྲིག་པ་དེ་ཚོ་ག་རེ་ཡོད་ན་ང་ལ་བཤད་ཤོག་ཨ། ད་ག་ནང་བཞིན་ཅིག་ཨ་རིའི་དོན་གཅོད་སྒང་ནས་མར་འཕོ་འགྱུར་ཅིག་འགྲོ་བའི་སྐབས་ནང་ལོགས་ལ་ད་སྒང་ལ་དེ་ངེད་ཀྱིས་མ་འགྲིག་པ་བྱས་སོང་ན་མི་མང་ལངས་ཀྱི་རེད་ད་བྱས་རྗེས་ཁོ་རང་གིས་གསུངས་བསྡད་ཡོད་རེད། དེ་ག་ནང་བཞིན་ཅིག་དམངས་གཙོ་ཅིག་བེད་སྤྱོད་བཏང་བྱས་ང་ཚོ་ཡར་ལངས་ཀྱི་ཡོད་རེད་མ་གཏོགས་ང་ཚོ་སེམས་པ་ནང་ལ་ང་རང་འདྲ་བོ་ཅིག་གི་སེམས་པ་ནང་ལ་ངའི་སྐད་ཆ་བཤད་ཕྱོགས་འདི་གིས་སྤྱི་ཚོགས་འཁྲུག་གི་རེད་བསམ་ས་རྩ་བ་རང་དྲན་གྱི་མི་འདུག་ང་ཚང་སོ་སོ་ངོས་ནས་ནི་ལྷག་བསམ་རྣམ་དག་སྐད་ཆ་བཤད་འགྲོ་བསྡད་ཀྱི་ཡོད་རེད་བ། དེ་འདྲའི་སོང་ཙང་ཨ་ད། ཐུགས་རྗེ་གཟིགས་ར། ངེད་ཀྱི་ཐད་ཀར་རྒྱང་སྲིང་གཟིགས་མཁན་ཡོད་པ་ཡིན་ན་རེད། ག་ཚད་ཡོད་པ་ཡིན་ན་རེད། ད་ག་ནང་བཞིན་ཅིག་གི་སྤྱི་འཐུས་རྣམ་པ་ཚོ་གིས་གཟིགས་ཀྱི་ཡོད་རེད། རྒྱ་སྐྱེད་ཀྱིས་གཟིགས་ཀྱི་ཡོད་རེད། སྒྲོལ་མ་ཚེ་རིང་ཁྱེད་རང་རང་གིས་གཟིགས་ཀྱི་ཡོད་རེད། དངོས་གྲུབ་རྡོ་རྗེ་གིས་གཟིགས་ཀྱི་ཡོད་རེད་ར། རྣམ་པ་ཚོ་གི་སྤྱི་འཐུས་ཅིག་ཡིན་པའི་ཆ་ནས་སོ་སོ་གི་རྐུབ་བཀྱག་དང་སོ་སོ་གི་ཅིག་ག་ལབ་དགོས་རེད། མཐའ་མཚམས་ཅིག་ཡོད་ར། དེ་ངེས་པར་དུ་ཟིན་བྱས། སྤྱི་ཚོགས་ནང་ལོགས་ལ་སྤྱི་ཚོགས་དྲ་ལམ་ནང་ལ་ག་བ་ག་ས་འཛུལ་བྱས་བཀའ་མོལ་མ་གནང་ན་ཡག་ག་ཡོད་རེད་བསམ་ས་རུ་ཞིག་དྲན་གྱི་ཡོད་རེད་བ། དེ་གི་ཏན་ཏན་ཁོ་རང་གཅིག་སྒྲིལ་སྒང་ལོགས་ལ་དེ་གི་ཕན་གྱི་རེད་མ་གཏོགས། ད་ལྟ་ང་ཚོ་འདྲ་བོ་མི་རེ་ཟུང་ཅིག་མར་ཐོན་བྱས་སྐད་ཆ་བཤད་པ་འདི་གི་གཅིག་སྒྲིལ་སྒང་ལ་གནོད་ཀྱི་འདུག་འདི་གི་ཕན་གྱི་མི་འདུག་གསུངས་པ་ཡིན་ན་འདི་ཧམ་པ་ཁོ་རང་མ་བི་ཁོ་རང་རེད་བསམ་ས་རུ་ཞིག་དྲན་གྱི་ཡོད། ང་ཚོ་འདྲ་བོ་མི་གཅིག་གིས་ག་རེ་ཡིན་པ་འདི་དཔེ་མཚོན་འདྲ་བོ་བཞག་པ་ཡིན་ན་2016ནས་2022བར་དུ་ནང་ལ་གཅོད་ཧམ་པ་ཚེ་རིང་གིས་ཨ་ནི་འཕྲལ་སྡོམ་སྒང་ཁོ་རང་ཐོན་གྱི་མེད། འདུ་འཛོམས་སྒང་ལ་མཉམ་ཞུགས་བྱས་རྗེས་ཨ་ནི་ག་རེ་ཟེར་བ་བགྲོ་གླེང་བྱེད་ཀྱི་མེད། ང་ཚོ་ང་འདི་འདྲ་ལ་དགའ་པོ་མེད། ཟང་ངེ་ཟིང་ངེ་ལ་དགའ་པོ་མེད། རོ། ད་ཡིན་གྱི་རེད། ཁོ་རང་ཟང་ངེ་ཟིང་ངེ་ལ་དགའ་པོ་ཡིན་གྱི་མ་རེད། ང་དེ་སྐབས་ན་དེ་ག་རང་དྲན་འདུག་དེ་ཟེར་དུས་ད་ལྟ་མ་རེད་དོ། ད་ལྟ་ཁོ་རང་དཀོན་མཆོག་གསུམ་ཌོ་ནལ་ཊམ་ནང་བཞིན་ཧམ་པ་ཆེན་པོ་ཞེ་པོ་རེད་དོ། སྤྱི་འཐུས་རྒྱུན་ལས་ཚོ་གི་ལས་འགུལ་ཅིག་རྩོམ་བྱ་བ་ཅིག་དང་། པྲོ་གྲམ་གཅིག་ནང་ལོགས་ཁོ་རང་འཚང་ཁ་རྒྱག་བྱས་དེ་ནི་བྱ་དགའ་དེ་ངས་སྤྲད་དགོས་ཀྱི་ཡོད་རེད་མ་གཏོགས་སྤྱི་འཐུས་ཚོགས་གཙོ་གིས་སྤྲད་པ་ཡིན་ན་མཐོང་གི་ཡོད་མ་རེད་བྱས་བྱས། དེ་ནང་ལ་འཁྲུག་ཚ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 ུག་མི་ལ་ཡ་འབུ་ཆ་རྒྱག་ནས་ཕེབས་འགྲོ་དུས་ཧམ་པ་ཚེ་རིང་རང་རེད་བ་ད་དེ། དཀོན་མཆོག་གསུམ་ང་ཚོ་སུ་དང་སུ་ཡིན་ན་གཅིག་སྒྲིལ་སྒང་ལོགས་ལ་དགོས་ཀྱི་ཡོད་ན། ཕྱེད་ཀ་མ་བི་རེད། ཕྱེད་ཀ་ལྷག་བསམ་རྣམ་དག་དགོས་ཀྱི་ཡོད་རེད། ག་རེ་མཐོང་བ་དེ་ཤེས་དགོས་ཀྱི་ཡོད་རེད་བ་མི་མང་ལ། ད་ཡང་དར་ནག་ཚོ་གིས་ཡང་དེ་ལ་འགྲེལ་བཤད་ལོག་པ་རྒྱག་བྱས་ཞེ་པོ་ཅིག་བཀྲམ་བསྡད་ཀྱི་འདུག་ཡ་སྤྱི་སེམས་སྤུངས་ས་དང་རྩ་དོན་གླིང་དང་འདི་འདྲའི་སྒང་ལོགས་ལ་འདི་ཚོ་བྱས་ཙང་འདི་ཚོ་དྲན་འདི་ཚོ། ཚོགས་གཙོ་གཞོན་པ་སྒྲོལ་མ་ཚེ་རིང་ལགས་ཐུགས་རྗེ་གཟིགས། མིང་ཁོ་རང་བོས་བྱས་འདི་གི་སྐད་ཆ་བཤད་པ་འདི་གི་འཁྲུག་གི་འདུག་དེ་མ་ཐག་ར་གསུངས་བཞག་པ་ཡིན་ན་ཡག་པོ་ཡོད་རེད་བསམ་ས་རུ་དྲན་གྱི་ཡོད། ཨ་ནི། བྱས་ཙང་ཨ་ད་འདི་གི་བརྙན་ཐུང་འདི་ངག་དབང་མཁྱེན་རབ་ལགས་ཀྱིས་མཐོང་ཡོད་ཀྱི་རེད། ང་ཚོ་སྤྱི་འཐུས་གྲོས་ཆོད་ཀྱི་ཨ་ནི་བྱ་དགའ་འདི་འདྲས། བོད་དོན་རྒྱབ་སྐྱོར་བ་ལ་ཡ་བྱ་དགའ་གནང་བསྡད་དུས་ཙམ་པ་ཁོ་རང་ཡ་འཚང་ཁ་རྒྱག་ནས་ཕེབས། དེ་ནས་དེ་གོ་ཚང་བློ་བཟང་དཔལ་ལྡན་གྱིས་བཀའ་མོལ་ཅིག་གནང་བསྡད་དུས་ཁོ་རང་གི་བོ་ཌི་ལེང་གུ་ཨེཇ་དེ་ཚོ་ག་འདྲ་ཚོར་པོ་འདུག་གདོང་པ་དེ་ཚོ་བསྟན་སྟངས་དེ་ཚོ། སོང་ཙང་འདི་འདྲའི་སྒང་ལོགས་ལ་ཨ་ནི་ངག་དབང་མཁྱེན་རབ་ལགས་ག་རེ་འགྲོ་ཚོར་བ་ག་འདྲ་འགྲོ་ཅིག་ལས། ང་ཁོ་སྙིང་རྗེ་ཅེས་དྲང་པོ་ཤོད་རོགས། དཔེ་སྙིང་རྗེ་ག་རེ་ཟེར་ན་དཔེ་ཅིག་ཁོ་རང་གི་སྤྱི་བཏང་རྣམ་འགྱུར་སྟོན་སྟངས་འདི་དཔེ་མི་སྲིད་ཚོར་པོ་བྱས་རོགས། ཨ་ནི་འདི་སྒང་ལ་སྤྱི་བཏང་ནས་ཁོ་རང་སྔོན་མ་ཚོགས་གཙོ་ཡིན་པའི་སྐབས་ལ་ཡིན་ན་ཡང་ད་རྙོག་དྲ་མང་པོ་ཅིག་བྱུང་བསྡད་རེད། དེ་ཡིན་པ་ཡིན་ན་ཡང་ད་ལྟའི་སྲིད་སྐྱོང་ཅིག་གི་མིང་འཁྱེར་བསྡད་དུས་ཙམ་པ་ལ་ཏོག་ཙམ་ཅིག་གི་གཟབ་གཟབ། དངོས་གནས་བྱས་ན་སྒྲོལ་མ་ཚེ་རིང་ཁོ་རང་ཚོ་ཞུ་བཤད་ཡོད་ན་ཁོ་རང་གི་ཕྱོགས་གཏོགས་འདི་ཚོ་ལ་བཤད་དགོས་ཀྱི་རེད་བ། དེ་ཚོ་ཅིག་འགྲོ་ལུགས་དང་ཟ་ལུགས་བསྡད་སྟངས་བཏུང་སྟངས་ག་རེ་ཐོག་ལ་ཡིན་ན་ཡང་དངོས་གནས་ཀྱི་སྲིད་སྐྱོང་གི་འདི་འདྲ་བོ་ཅིག་མི་འདུག་ཡ། དངོས་གནས་ག་ལབ་དགོས་རེད། ད་འདི་ང་ཚོ་གི་དམའ་འབེབས་བྱས་བཞག་པ་ཅིག་མེད། ག་རེ་ཟེར་ན་དེ་འདྲའི་སྔོན་མ་འདི་བ་ཅིག་ཡང་ཁ་ལག་ཅིག་ཟ་བའི་སྐབས་ལ་ཅིག་གྲྭ་ས་གི་འདི་བ་ཅིག་ལ་ཁ་ལག་ཟ་བའི་སྐབས་ལ་ཡ་ཨ་ནི་ཁོ་རང་གི་ཕ་ཡུལ་ཕྱོགས་དེ་ལ་མཛུབ་གུ་བཙུགས་བྱས་ཕ་གི་ཁ་ལག་དེ་ག་རེ་རེད་ཟེར་ལབ་ཟེར། ཨ་ནི་ཕ་ནས་འགྲེལ་བཤད་འགྲོ་རྒྱབ་ཟེར་ཕ་ཆོམ་འདྲ་ཞིག་འགྲོ་ཟེར་བ། ང་ནི་ཁྱད་མཚར་ཞེ་པོ་ཅིག་མཐོང་སོང་། ད་འདི་ཚོ་གཅིག་གི་བྱེད་སྟངས་དང་འདི་གཅིག་རེད་བ། ད་ཁ་སང་ཕ་གི་ལ་འདི་བྱེད་དུས་ཙམ་པ་ལ་སྤྱི་འཐུས་གོ་བོ་བློ་བཟང་དཔལ་ལྡན་ཁོང་རྣམ་པ་གཉིས་བཀའ་མོལ་གསུངས་པའི་སྐབས་ལ་ཁོས་ཀྱི་རྣམ་འགྱུར་འདི་ཚོ་དཔེ་མི་སྲིད་ཚོར་འདུག་འདུག་འདུག་ཨ་ནི་འདི་དུས་ཀ་ནས་ང་རང་ཕྱོགས་གཅིག་ནས་ད་སྙིང་རྗེ་བྱས། ད་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་འོ་འདི་རེད། ད་ཁོ་ལ་སྔོན་མ་འོས་བླུགས་པའི་སྐབས་ལ་ཡིན་ན་ཡང་ད་སྙིང་རྗེ་ནས་བླུགས་མཁན་མང་པོ་ཞེ་པོ་ཅིག་ཡོད་རེད་བ། ཨ་ནི་ཁ་ཤས་ཀྱིས་ཅིག་གི་ད་ག་ལབ་དགོས་རེད། ཕྱོགས་རིས་བྱས་ནས་བླུགས་མཁན་བྱུང་ཡོད་རེད། ད་ཁ་ཤས་ནི་ད་འོས་འདྲ་མི་འདྲ་བྱས་ནས་ད་ཁྲམ་པ་དང་གཡོ་སྒྱུ་ག་རེ་འཁྲབ་དགོས་ན་འཁྲབ་བྱས་ད་གང་ལྟར་ཐོབ་ཡོད་རེད། ད་ད་ལྟའི་ཆ་ལ་རེད་བ། ད་ཡིན་ན་ཡང་ད་ཁོ་རང་ཅིག་ག་བ་ལ་འགྲོ་བ་ཡིན་ན་ཡང་ཅིག་ལབ་རྒྱུ་ལེན་རྒྱུ་མེད་པ་ཅི་ཡང་མི་འདུག་ད་འདི་ཡ་མཚན་པོ་ཞེ་པོ་རེད་བསམ་གྱི་འདུག་ར། ད་ལེའུ་དུ་མ་སོང་ན་ལེའུ་མང་རུ་མང་རུ་མང་འགྲོ། རྗེས་མ་འཇོག་ཚ་བོ་ཆགས་ས་རེད། ང་ཚོ་གི་ད་སྲིད་སྐྱོང་འདིའི་སྐབས་འདིའི་དུས་ཚོད་དེ་ལ་ཨ་ནི་ ཅིག་གནས་ཚུལ་ག་རེ་ག་རེ་བྱུང་རེད་ཟེར་ལབ་ན་དཔེ་ཀློག་ཡས་མང་པོ་ཞིག་བཟོས་འདུག་ཁོ་རང་གིས། འདི་དངོས་གནས་ཀྱི་ང་དངོས་གནས་དྲང་པོ་ཤོད་དེ་དུས་སྙིང་འདྲ་བོ་ཅིག་འདྲ་བོ་ཅིག་ར་ཅིག་ཁོང་ཁྲོ་ཟ་མཁན་འདྲ་བོ་ཅིག་ཁྱད་མཚར་ཞེ་པོ་ཅིག་ཆགས། ད་དེ་དུས་ག་ལ་ཨ་ནི་ད་གནས་ཚུལ་གྱི་དོན་དག་དེ་ང་ཚོ་གོ་གི་ཡོད་མ་རེད་མ་གཏོགས་ར། ཨ་ནི་ཅིག་རྣམ་འགྱུར་དང་དེ་ཚོ་ལྟ་ཡོང་དུས་ཙམ་པ་ལ་དཔེ་འདི་རེད་ཤག་ཁོ་རང་གི་སྤྱོད་པ་དེ། ཧང་སང་ཡས་ཀྱི་ཐ་ཤལ་འདི་འདྲ་རེད་ཤག་རེད་བ། རེད་བ། འོ་འདི་འདྲ་ཞིག་ཞུ་ཡ་ཡིན། ཨ་ནི་གཏམ་ཚེ་ལགས་ད་ང་ད་ལྟ་ལས་ཀ་ཡོད། ཨ་ནི་ཐད་གཏོང་ནང་ལ་གཏམ་ཚེ་ལགས་མཉམ་པོ་འདུག་ཅིག་གི་བསམ་ཚུལ་བརྗེ་ལེན་བྱེད་ཡས་ཀྱི་གོ་སྐབས་བསྐྲུན་པ་འདི་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་སྐུ་གཟུགས་ཐུགས་ཅག་གནང་། བོད་རྒྱལ་ལོ། ལགས་སོ། ཨ་ནི་བོད་རྒྱལ་ལོ། ཚེ་རིང་། ཡ་ཡ།